ཨོ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་ཏེ་དམ་པའི་ཆོས་ལ་ཐོས་བསམ་ཉམས་ལེན་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ་ཅེས་དང་། དེ་ནས་ང་དང་དེ་རིང་ཡང་བསྐྱར་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞུ་མཁན་པའི་ནང་ང་ད་སྤྱི་སྡོམ་དྲུག་ཡོད་དེ་ནོག། དེ་ནང་ནས་དག་ས་ང་དང་ཐབས་ནི་དེ་ཡི་གདམས་ངག་སྟེ་གསུང་བ་མཛད་དེ་གདམས་ངག་གི་ནང་ནས་འཕྲོས་ཏེ་འོང་ས་གདམས་ངག་པོ་ལ། ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པའི་གདམས་ངག། སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་བསྒོམ་པའི་གདམས་ངག། ཞི་བའི་བདེ་བ་ལ་ཆགས་པའི་གཉེན་པོ་བྱམས་སྙིང་རྗེ་བསྒོམ་པའི་གདམས་ངག། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བསྒོམ་པའི་གདམས་ངག་གསུངས་ཏེ་ད། གདམས་ངག་སྣ་བཞི་ཡོད་དེ་ནོག། དེ་ནང་ནས་དག་ས་ང་དང་ཡིན། ད། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བསྒོམ་པའི་གདམས་ངག་གསུངས་མཛད་དེ། ད་དེ་ཚོ་བ་གདམས་ངག་པོ་ལ། དེ་ནས་ང་དང་བྱང་ཆུབ་སེམས་བསྐྱེད་དེ་སྡོམ་པ་ལེན་ཅེས་ལ། ཞི་བ་ལྷའི་ལུགས་དང་། ཇོ་བོ་གསེར་གླིང་པའི་ལུགས་ཞུས་ཏེ་སྣ་ཁ་གཉིས། འོ་ད་དེ་ནས་ང་དང་དོན་དག་པོ་སྨོན་འཇུག་ཞུས་ཏེ་དེ་ནས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀ་མཉམ་པོ་ཞུ་ཅེས་ཤིག་ནང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀ་སོ་སོ་ནས་ཞུ་ཅེས། འོ་ད་དེ་བའི་སྐོར་ལ་དེ་ནས་ང་དང་ཡིན། ད་ཆོས་ཕྱོགས་རེ་དང་མང་ཉུང་ཅིག་ཞུ་ཡིན་གྱི་ན་ཡོང་སྟེ་ནོག། ད་དེ་ན་དོན་དག་པ་ཁྱེད་དང་དང་སྡོམ་མེད་ན་ང་རྟེན་དང་ངོ་བོ་དབྱེ་བ་དང་དམིགས་པ་རྒྱུ་དང་བླང་ཡུལ་དང་ཆོ་ག་ཕན་ཡོན་ཉེས་དམིགས་དང་ཆོས་རྒྱུད་བཅོས་ཐབས་བསླབ་བྱ་སྟེ་12་པོ་འདི་དག་གིས་བྱང་ཆུབ་མཆོག་གི་སེམས་བསྐྱེད་བསྡུས་གསུང་བ་མཛད་དེ་དེ་ནི་ང་དང་དང་བྱང་ཆུབ་སེམས་བསྐྱེད་དེ་རྟེན་ངོ་བོ་དབྱེ་བ་དམིགས་པ་རྒྱུ་བླང་ཡུལ་ཆོ་ག་དེ་ན་ཚོགས་ཕན་ཡོན། ཉེས་དམིགས་ཆོས་རྒྱུད་བཅོས་ཐབས་བསླབ་བྱ་ཟེར་ཏེ་དེ་ནས་དོན་ཚན་12་སི་ཐོག་ནས་གསུངས་པ་ནོག། ད་དེ་ནང་ནས་དེ་ནས་ད་ང་དང་ད་རྟེན་ནང་གཅིག། ངོ་བོ་ནང་གཉིས། དབྱེ་བ་ནང་གསུམ། དམིགས་པ་ནང་བཞི། རྒྱུ་ནང་ལྔ། བླང་ཡུལ་ནང་དྲུག། ཆོ་ག་ནང་བདུན་ཞུས་ཏེ། འོ་ད་དེ་ཚོགས་པ་བཞི་ཞུས་ཏེ་ནོག་དང་། ད་དེ་རིང་དོན་ཚན་བརྒྱད་པ་ཕན་ཡོན་ཞུ་མཁན་པའི་ཐོག་ནས་ཞུ་ཅེས་སོ། བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་གཉིས་ཏེ། ད་བདེན་པའི་ང་དང་ཡིན། དེ་གཙོ་བོ་རང་གཅིག་པའི་དོན་དག་མིན་པ་ལ་སེམས་ཅན་ཐམས་ཅད་ད་ནི་ང་དང་སྡུག་བསྔལ་ལས་མནར་ཏེ་ཡོད། དེ་སེམས་ཅན་ཚང་མ་སྡུག་བསྔལ་མ་ནས་མེད་མཁན་སོང་སྟེ་སེམས་ཅན་ཚང་མ་ལ་བདེ་བ་ཐོབ་ཅེས་སི་ཕི་ཡ། ངས་དུས་དེ་རིང་ནས་བཏང་སྟེ་ནམ་ཞིག་ང་དང་ཡིན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མི་ཐོབ། འོ་དེ་དེ་ཚགས་པ་ངས་ད་བླ་མ་དཀོན་མཆོག་གསུམ་ལ་རང་གི་བློར་ལྟ་སྟེ། དེ་ནས་ངས་བླ་མ་དཀོན་མཆོག་གསུམ་པའི་སྐུ་མདུན་ནས་ངས་ད་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཅེས་སི་ཕི་ཡ། དེ་ནས་གཞན་ཕན་དེ་ནས་བློ་སྐྱེས་ཏེ་གཞན་ལ་ཕན་ཅེས་ཤིག་ག་ཟུག་ལ་བཅོ་ཡིན་བསམ་མཁན་ནི་སྨོན་པ་སེམས་བསྐྱེད་དང་། དེ་ནས་དེ་ཕན་ཐོགས་ཅེས་སི་ཕི་ཡ་སྨོན་པ་སེམས་བསྐྱེད་པོ་སྔོན་ལ་སོང་སྟེ་དེ་ནས་དངོས་སུ་ ངས་ལམ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ཞུ་བ་སོང་བ། དེ་བོ་ལ་ལག་ལེན་ནི་ཁ་ཁྱོང་ཡིན་བསམ་སྟེ་དེ་ནི་དངོས་སུ་ལག་ལེན་ནི་ཁ་ཁྱོང་མཁན་པོ། འོ་ད་དེ་གཙོ་བོ་དེ་ང་དང་ཡིན་སྨོན་འཇུག་སེམས་བསྐྱེད་ག་ཟུག་ཞིག་གི་ཐོག་ནས་ཉམས་ལེན་མཛད་ད་ཡོད་ན་ཡང་། ད་དེ་གཙོ་བོ་ཉམས་ལེན་མཛད་མཁན་པའི་བཞག་སྟེ། དེ་ནས་བྱང་ཆུབ་པའི་སེམས་པོ་སྐྱེ་ཚར་ཏེ་ནོག། ད་དེ་གཙོ་བོ་བྱང་ཆུབ་པའི་སེམས་པོ་སྐྱེ་ཚར་བའི་སྟེང་ནས་དེ་བོ་ལ་ཕན་ཡོན་ཡོད་དེ་ནོག། ཕན་ཡོན་པོ་ལ་སྣ་ཁ་གཉིས་ཡོང་ནོག་གསུངས། ཁ་འོ་ང་དང་ད་ཕན་ཡོན་པོ་ལ་གྲངས་སུ་ཆད་པ་དང་གྲངས་སུ་མ་ཆད་པའོ་ཟེར་ཏེ་གསུངས་པ་མཛད་དེ་འདུག་ཨ། ད་དོན་དག་པོ་ཁྱེར་ཏེ་ན་གྲངས་ཀ་བཏང་སྟེ་ང་དང་ཕན་ཡོན་ནི་བཟོ་ཞིག་ཡོད་ཀྱག་ཞུ་ཅེས་དང་གྲངས་ཀ་མེད་ན་བཏང་མི་ཉན་ཅེས་ཤིག་ན་གཉིས་ཡོང་ནོག། དང་པོ་ལ་གཉིས་ཏེ། ད་མགོ་མ་ང་དང་གྲངས་ཀ་ཙོགས་ཤིག་བོར་ར་ན་དེ་བོ་ལའང་དེ་ནི་ང་དང་སྣ་ཁ་གཉིས་ཡོང་ནོག་ཀའོ། སྨོན་པའི་སེམས་བསྐྱེད་པའི་ཕན་ཡོན། འཇུག་པའི་སེམས་བསྐྱེད་པའི་ཕན་ཡོན་ཞུས་ཏེ། སྨོན་པའི་སེམས་བསྐྱེད་པའི་ཕན་ཡོན་དང་འཇུག་པའི་སེམས་བསྐྱེད་པའི་ཕན་ཡོན་ནོ། ད་དེ་བོ་ལ་དེ་ནི་མགོ་མ་ང་དང་སྨོན་པ་སེམས་བསྐྱེད་དེ་བསྐོར་བ་ནོ། དང་པོ་ལ་བརྒྱད་དེ། སྨོན་པ་སེམས་བསྐྱེད་པོ་ལ་སྤྱི་ཡོངས་ནས་དེ་ནི་ང་དང་སྣ་ཁ་བརྒྱད་དེ་ཐོག་ནས་བཤད་ད་ནོ་ཞུ་ནོ། ད་དེ་བོ་ཅི་ནོ་ཞུ་ན། ཐེག་པ་ཆེན་པོར་ཆུད་པ་དང་ཆུད་པར་གྱུར་པ་དང་། ད་ང་དང་སྨོན་པ་སེམས་བསྐྱེད་པོ་རང་དེ་ནི་ག་ཟུག་སེམས་མི་ནང་བསྐྱེད་ན། དེ་ནི་དེ་ཁ་ནས་བཏང་སྟེ་ཁྱོད་རང་ཐེག་པ་ཆེན་པོ་ཟེར་མཁན་པོ་འགྱུར་ཏེ་ནོ་གསུངས་ནོ། གསུངས་པ་སང་ན་ང་དང་ཐེག་པ་ཆེན་པོ་ནང་ཐེག་པ་ཆུང་ངུན་ཞུ་ཁ་ནས་ཚད་པོ་དེ་ནི་ཁ་ཁ་ནས་བོར་ར་ནོ་ཞུ་ན་མཉམ་པོ། ད་དེ་ལ་དེ་ནི་ང་དང་བོད་དེ་མཁས་པ་ཁ་ཅིག་གིས་སྙིང་རྗེ་ཡོད་ན་ཐེག་པ་ཆེན་པོ་ཡིན་ནོ། སྙིང་རྗེ་མེད་ན་ཐེག་པ་ཆུང་ངུན་ཡིན་ནོ་མ་ལ་ཙོགས། ཡ་དེ་ནི་དེ་ཙོགས་བྱང་ཆུབ་པའི་ཆོས་37ཟེར་ར་ཙོགས་ཀུན་ལ་ཉམས་ལེན་བཅོ་ན་ཐེག་པ་ཆེན་པོ་ཡིན་ནོ། དེ་ལ་ཉམས་ལེན་མ་བཅོ་ན་ཐེག་པ་ཆུང་ངུན་ཡིན་ནོ་ཟེར་ར་ཙོགས། ད་དེ་ཙོགས་དེ་ནི་ང་དང་སྣ་ཁ་མང་པོ་ཞིག་གི་ཐོག་ནས་ཐེག་པ་ཆེ་ཆུང་གི་ཁྱད་བོར་ར་ནོག་པ། ཡིན་ན་ཡང་ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དམ་ཆོས་དགོངས་པ་གཅིག་པའི་ནང་ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་གསུངས་པ་དེ། ག་བའི་ནང་སེམས་བསྐྱེད་ཡོད་དེ་བོ་དེ་ནི་ང་དང་ཐེག་པ་ཆེན་པོ་ཟེར་ཏེ་བོར་དགོས་ས་ནོ། ག་བའི་ནང་སེམས་བསྐྱེད་མེད་དེ་ནི་དེ་བོ་ལ་ཐེག་པ་ཆུང་ངུན་ཟེར་ཏེ་ཟེར་ར་ནོ། དོན་དག་པོ་ཐེག་པ་ཞུ་ཁ་ནས་ཅིའི་དོན་དག་ཡིན་ཀྱང་ཞུ་ན། ད་ངས་སེམས་ཅན་ཚང་མའི་ཀ་བོ་ཁྱེར་ཏེ་ན་སྡུག་བསྔལ་ལས་ཁུར། དེ་ཁུར་བོ་ཁྱེར་ཏེ་ན་ངས་ཁུར་ཅེས་ལ་ང་རྟག་ཐུབ་ཅེས་རག་བསམ་ཁ་ནས་དེ་བསམ་པ་བློ་སྟོབས་དང་ལྡན་དུ་ཡོད་མཁན་ཅིག་ག་ཐེག་པ་ཟེར་ཏེ་ཟེར་ར་ནོ། འོ་ད་དེ་ནས་དེ་ཐེག་པ་བོ་ཀ་བོ་ང་དང་རང་གཅིག་པའི་དོན་དག་མེན་ནོ། བསམ་པ་རྒྱ་ཆེན་མོ་ཞིག་གི་ཐོག་ནས་སེམས་ཅན་ནི་གཞན་ཕན་བཅོ་ཡིན་བསམ་མཁན་ནི་བློ་སྟོབས་ཆེན་མོ་བོ་ཡོད་ན་འོ་ད་དེ་བོ་ཐེག་པ་ཆེན་པོ་གྱུར་ཏེ་ནོ་གསུང་བ་མཛད་མཁན་ནང་བཞིན་ནི། ད་ཐེག་པ་ཆེན་པོ་ནང་ཆུང་ངུན་ཟེར་མཁན་ནི་ཀ་བོ་ང་དང་ཁོང་ནི་ཚིར་མགོ་མ་ཀ་ནས་ང་དང་འགོ་འཛུགས་ཆ་ནོག་ཞུ་ན། འོ་ད་སྨོན་པ་སེམས་བསྐྱེད་སྐྱེས་པ་ནས་ཕར་ལ་ཐེག་པ་དེ་ནས་ང་དང་ཆེན་པོ་གྱུར་ཏེ་ནོ་གསུངས་ནོག། གསུངས་པ་སང་དོན་དག་ཕན་ཡོན་གཅིག་གཅིག་པོ་ཐེག་པ་ཆེན་པོ་གྱུར་ཅེས་པོ་ཡིན་ནོག། སྨོན་པ་སེམས་བསྐྱེད་དེ་ནི་གཅིག། བྱང་ཆུབ་སེམས་དཔའི་བསླབ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་དང་། ད་ང་དང་ཡིན་སྨོན་པ་སེམས་བསྐྱེད་དེ་རང་རྒྱུད་ལ་སྐྱེས་ཚར་བ་ནས་ཕར་ལ་དེ་ནས་བྱང་ཆུབ་སེམས་བླངས་ཏེ་ཉམས་ལེན་ག་ཟུག་ཅོ་ཅེས་ཟེར་མཁན་ནི་ཚིར་ཀ་ང་དང་ལམ་བསླབ་པ་མ་མང་པོ་ཞིག་ཡོད་དེ་ནོག་པ། འོ་ད་དེ་ཚང་མ་བསླབ་པ་ཚང་མའང་སྨོན་པ་སེམས་བསྐྱེད་པོ་རང་རྒྱུད་ལ་སྐྱེས་ཏེ་དེ་བས་ཁ་ནས་དེ་ནས་བྱང་ཆུབ་སེམས་དཔའི་ལམ་བསླབ་བྱ་ཀུན་བསླབ་བྱ་ཅན་ཅིག་འགྱུར་ར་ནོག། དེ་གསུངས་པ་སང་སྨོན་པ་སེམས་བསྐྱེད་དེ་ང་བས་དེ་ནས་ཐོག་ག་དེ་ནས་བྱང་ཆུབ་སེམས་ཀུན་ནས་བསླབ་བྱ་ག་ཟུག་ཞིག་དེ་བོ་ལེན་ཅེས་ཤིག་ཡོང་ནོག། གསུངས་པ་སང་ན་བྱང་ཆུབ་སེམས་དཔའི་བསླབ་བྱ་ཚང་མ་དེ་ནས་སྨོན་པ་སེམས་བསྐྱེད་ལ་ཁ་ཐོག་ག་སྨོན་པ་སེམས་བསྐྱེད་པོ་རྟེན་ཙོགས་ཤིག་བཅོས་ཏེ་དེ་བས་ཁ་དེ་ནས་ང་དང་བརྟེན་པ་དེ་བོ་ལ་བརྟེན་ཏེ་ཡོད་མཁན་པོ་བྱང་ཆུབ་སེམས་དཔའི་ལམ་བསླབ་བྱ་ཚང་མ་འགྱུར་ར་ནོག་གསུངས་ཀྱང་། སྡིག་པ་ཐམས་ཅད་རྩད་ནས་གཅོད་པར་འགྱུར་བ་དང་། ད་དོན་དག་གསུམ་པའོ། ང་དང་སྨོན་པ་སེམས་བསྐྱེད་པོ་ཁྱེད་རང་རྒྱུད་ལ་སྐྱེས་ཏེ་ཡོད་ན་དེ་ནས་ཕར་ལ་སྡིག་པ་ཙམ་ཞིག་བསགས་ཏེ་ཡོད་ནའང་དེ་ཚང་མ་མ་ནས་རྩ་བ་ནས་མེད་མཁན་ཅོ་ཅེས་ཅན་པོ་སྨོན་པ་སེམས་བསྐྱེད་དེ་བཞག་སྟེ་ཡང་ཡོང་ང་ནོག་གསུངས་ནོག། གསུངས་པ་སང་ན་ང་དང་ཙམ་ཞིག་ཕན་ཡོན་ཆེན་མོ་འདུག། ད་ཐུགས་བསམ་སལ་ཅེས་སྤེ་ར་ནོག། ཀ་བོ་ང་དང་ལ་དྭགས་སོགས་སི་ཡུལ་ཀུན་ནི་ནང་ང་ཆོས་མ་མང་པོ་བླ་མ་གོང་མ་ཀུན་ནི་ཐུགས་རྗེ་བཀའ་དྲིན་དགེ་བའི་བཤེས་གཉེན་ཀུན་ནི་ཐུགས་རྗེ་བཀའ་དྲིན་ལ་དར་ཏེ་ཡོད་དེ་ནོག། དེ་ན་ཡོད་མཁན་ནང་བཞིན་ང་དང་ད་མི་ཀུན་ནི་སྡིག་པའང་མང་པོ་ཞིག་བཅོ་ནོག་པ། བཅོ་ན་ཡང་ང་དང་སྡིག་པ་བཤགས་པ་བཅོ་ཅེས་སི་ཐབས་སང་ང་དང་ཡོད་པ་སང་རང་བསོད་བདེ་བསོད་ནམས་ཅན་ཡིན་མཁན་སྤེ་ར་ནོག། ཡ་འཇུ། གསུམ་པའོ་སྡིག་པ་ཚང་མ་མེད་མཁན་བཅོ་ཅེས་ཅན་འགྱུར་ར་ནོག། དེ་ནས་བཞི་པའོ་ཁྱེད་དང་བླ་ན་མེད་པའི་བྱང་ཆུབ་ཀྱི་རྩ་བ་ཚུགས་པར་འགྱུར་བ་དང་། དེ་ནས་མ་ད་གལ་ཏེ་ཀ་ཁྱོད་རང་སྨོན་པ་སེམས་བསྐྱེད་ཅིག་རྒྱུད་ལ་སྐྱེ་ཡ་ཡོད་ན་དེ་ཁ་ནས་བཏང་སྟེ་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་མཁན་པོ་ཁྱོད་རང་ཐོབ་ཅེས་སི་ཕི་ཡ་རྩ་བ་ཙོགས་པོ་ཚུགས་ཚར་ཏེ་ནོག། ད་ཤིང་སྡོང་ཅིག་ག་ཁོ་འབྲས་བུ་ཡལ་ག་ཕུན་སུམ་ཚོགས་པ་ཞིག་ཡོང་ཅེས་ཅན་ཅིག་ཡིན་ན་དེ་ཤིང་སྡོང་རྩ་བ་བོ་དེ་རིང་ནས་ཕན་ལ་ད་ཁོ་དེ་ས་ཀྱད་ལག་མོ་བའི་ཁ་དེ་ནས་དྲོད་གཤེར་ལུད་ཆུ་ཕུན་སུམ་ཚོགས་པ་ཞིག་ཐོབ་སྟེ་ཁོ་རྩ་བ་ཚུགས་ཚར་མཁན་ཙོགས་ལ་ཁྱོད་རང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འབྲས་བུ་ལོངས་སུ་སྤྱོད་ཅེས་སི་ཕི་ཡར་དེ་རྩ་བ་ཚུགས་ཏེ་ནོག་ཞུ་ནོག་སྨོན་པ་སེམས་བསྐྱེད་དེ་ཁ་ནས། ད་དེ་ནས་ང་དང་བསོད་ནམས་དཔག་ཏུ་མེད་པ་ཐོབ་པར་འགྱུར་བ་དང་། ད་དེ་ཁ་ནས་ཕན་ལ་དེ་ནས་ད་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་གསུངས་མཛད་མཁན་ནང་བཞིན། དེ་ཁ་ནས་སྨོན་པ་སེམས་བསྐྱེད་དེ་འགྲོ་དཀའ་བོ་སེམས་བསྐྱེད་ཁྱེད་རང་རྒྱུད་ལ་སྐྱེས་པ་ནས་ཕན་ལ་དེ་ནས་ང་དང་ལས་ཀ་ཟུག་ཅིག་བཅོ་ནའང་ཚང་མ་དགེ་བའི་ཕྱོགས་ལ་འགྱུར་ར་ནོག། འོ་དེ་གསུངས་མཁན་ནང་བཞིན་ནས་དེ་ནས་བསོད་ནམས་མ་དཔག་ཏུ་མེད་པ་ཞུ་ན་མ་ནས་གྲངས་མ་ནས་མེད་མཁན་ཞུ་ནོག། མ་མང་པོ་ན་ནས་མང་པོ་དེ་ནས་ཁྱེད་རང་བསོད་ནམས་ཐོབ་པ་ནོག། ཐོབ་པར་འགྱུར་བ་དང་། སངས་རྒྱས་ཐམས་ཅད་མཉེས་པར་འགྱུར་བ་དང་། ད་དེ་བས་ནོ་བདེན་པ་རང་བསོད་ནམས་རྒྱ་ཆེན་མོ་ཞིག་བསགས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ནང་ཐུགས་མཉེས་པོ་འགྱུར་ར་ནོག། ཁོང་ངོ་ནི་ང་དང་ངོ་ན་ནམ་ཡིན་ནའང་གཟིགས་ཏེ་བཞུགས་པ་ནོག། སྐྱོད་པ་ས་ནི་ང་དང་རང་ཚང་མ་ཨི་ཙོགས་དགེ་བ་རྒྱ་ཆེན་མོ་ཞིག་བསགས་གཟིགས་པ་སང་དེ་ནི་ཁོང་ནང་ཧ་ལ་ཤེས་སེ་ཐུགས་ཐད་པོ་འགྱུར་ར་ནོག། སེམས་ཅན་ཐམས་ཅད་ལ་ཕན་པར་འགྱུར་བ་དང་། དེ་ནས་བཏང་སྟེ་དེ་ནས་ང་དང་སེམས་ཅན་ཚང་མ་ལ་ཕན་ཐོགས་མི་ཐོགས་ཟེར་མཁན་པོ་འོ་ད་སྨོན་པ་སེམས་བསྐྱེད་དེ་རྒྱུད་ལ་སྐྱེས་ཏེ་ཡོད་ན་དེ་ཁ་ནས་སེམས་ཅན་ལ་ཕན་པ་རྒྱ་ཆེན་མོ་ཡོང་བ་ནོག་གསུངས་ནོག། ད་ཆོས་ཤིག་བྱ་ཅེས་ཙོགས་ཤིག་ཡིན་ན་ཡང་མགོ་མ་ང་དང་བསམ་པ་སེམས་བསྐྱེད་ཟེར་མཁན་པོ་སྔོན་ལ་ཆ་དགོས་ཤེས་མ་ཁག་ཆེན་མོ་ཡིན་ཀྱང་ཀུན་སློང་བཟང་པོ་ཞིག་སྔོན་ལ་ཆ་དགོས་ཤེས་ཁག་ཆེན་མོ་ཡིན་ཀྱང་དེ་ན་གཙོ་བོ་ཆོས་ཤིག་ཞུ་ཡ་ཡོད་ན་ཡང་བསམ་པ་སེམས་བསྐྱེད་བཟང་པོ་སྔོན་ལ་ཆ་དགོས་ཤེས་ཁག་ཆེན་མོ་ཞིག་ཡིན་ཀྱང་། དེ་བོ་ཆད་ན་དེ་ནས་ཆོས་ཤིག་བཤད་ད་ཡོད་ནའང་ཆོས་པོ་ཕན་ཐོགས་ཅན་ནི་ཆོས་ཤིག་འགྱུར་ར་ཀྱག། ཆོས་ཤིག་ཞུས་ནའང་དེ་ཆོས་པོ་ཕན་ཐོགས་ཅན་ནི་ཆོས་ཤིག་འགྱུར་ར་ཀྱག། འོ་དེ་གསུངས་པ་སེམས་ཅན་ཐམས་ཅད་ལ་ཕན་པར་འགྱུར་བ། ད་རྟིང་མཇུག་གི་དེ་ནས་ང་དང་ཕན་ཡོན་བརྒྱད་པའོ། མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་བའོ། དེ་ནས་མགྱོགས་པ་ན་མགྱོགས་པ་ཁྱོད་རང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ཕི་ཡ། དེ་ནས་ང་དང་ད་རྟེན་འབྲེལ་ཡང་ན་ང་དང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མགྱོགས་པ་ན་མགྱོགས་པ་ཐོབ་ཐུབ་པས་ཟེར་ཏེ་འོ་ད་དེ་འོ་དེ་ནས་ཕན་ཡོན་བརྒྱད་ཡོད་དེ་ནོག་ཟེར་ཏེ་ད། སྨོན་པ་སེམས་བསྐྱེད་ཙམ་ཞིག་ང་དང་སྐད་ཆ་ཆ་ནའང་དེ་ལ་ཕན་ཡོན་བརྒྱད་ཡོད་མཁན་ནི་སྐོར་བོ་ཞུས་ཏེ་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།